ལོ། དེ་རིང་དེ་ཏིས་དེ། དེ་རིང་དེ་ཨ་ནི་ད་ནིའུ་ཡོག་ནིའུ་ཇར་སི་ཛ་དྲག་གི་ཨ་ནི་མི་མང་ཚོགས་འདུར་བཅར་བའི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤུན་ཟླ་ཡོངས་ལ་ངས་ཆེས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ད་དེ་རིང་ངས་དེ་སྐད་ཆ་བཤད་ཡ་དེ་རྩ་བའི་ཆ་ནས་དེ་བཀའ་མོལ་གནང་མཁན་མང་པོ་ཞེ་དྲག་བྱུང་ཚར་སོང་། ཁ་ཤས་ཀྱིས་ཚོགས་པ་སྐྱིད་སྡུག་ཁག་གི་ཚབ་བྱས་ནས་བཤད་ཀྱི་འདུག་ཁ་ཤས་མི་སྒེར་གྱི་བསམ་ཚུལ་ཐོག་ནས་བཤད་ཀྱི་འདུག་ད་དེ་རིང་ང་དེ་ཡོང་ཡ་དེ་གཞོན་སྐྱེས་ཨ་ནི་སྒེར་གཅིག་གི་ཐོག་ནས་ཨ་ནི་སྐད་ཆ་ཁ་ཤས་བཤད་ཡ་ཡོད། ང་ཚོགས་པ་སྐྱིད་སྡུག་དང་དེ་འདྲའི་གི་ཨ་ནི་དེ་འདྲའི་གི་མེད་ཞེས་ཞུ་ཡ་ཡིན། སྐུ་ཚབ་ཀྱི། ཨ་ནི་ད་ང་ཚོ་ཡང་མི་རེ་ཟུང་གི་གཞོན་སྐྱེས་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་རྙོག་གླེང་ནང་སྐད་ཆ་བཤད་ན་ཡག་པོ་ཡོད་མ་རེད། ཨ་ནི་བོད་པའི་ཁ་ལོ་སྤྱི་ཡོངས་ཀྱི་རྩ་དོན་དོན་དག་ལས་ཀ་བྱེད་དགོས་རེད་ཞེས་ཨ་ནི་དེ་འདྲའི་བཤད་མཁན་ཡོད་རེད་པ། ཡིན་པ་སོང་ཙང་ད་འདི་དཔེ་ཅིག་ཡོད་རེད། ང་ཚོ་ད་མང་ཆེ་མཁྱེན་གྱི་རེད་པ། ལྷ་ཁང་མེ་ཡིས་ཚིག་ན་འཛུམ་སི་སི། ཨ་ནི་ཞེ་སའི་ཁྱི་ཡིས་ཟ་ནས་འཛུམ་སི་སི་བྱས་ཏེ་བོད་བསྟན་པ་ཆབ་སྲིད་དོན་དག་ལས་ཀ་བྱེད་དགོས་རེད་ལ། ང་རང་ཚོ་ནང་མདུན་ལ་ཨ་ནི་བོད་རིགས་དེ་པ་ཁ་བྲལ་བཏང་དུས་ག་ལ་ཕྱག་ལས་མ་གནང་བ་དང་བསམ་ཚུལ་མ་བཤད་མེད་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ཡིན་པ་སོང་ཙང་ངས་དེའི་ཐོག་ནས་ཞུ་ཡག་ད་འདི་དང་དེ་རིང་ངས་སྐད་ཆ་བཤད་ཡ་འདི་ཨ་ནི་ཐད་ཀར་ད་ཐད་ཀར་རྒྱང་སྲིང་ཐོག་ལ་ཕར་ཕྱོགས་སྐབས་18པའི་རྒྱུན་ལས་དེ་ཚོ་གི་ཏན་ཏན་གཟིགས་ཏེ་ཡོད་རེད་བསམ་གྱི་འདུག་ཡིན་པ་སོང་ཙང་ཁོ་རང་ཚོ་ལ་ད་ཨ་ནི་ཐད་ཀར་བཤད་ས་དམངས་ལ་བཤད་ཀྱང་གནོང་ཉེན་ཅིག་གི་གནོང་བ་ལེན། བཤད་ས་ནང་མི་བཤད་ཀྱང་གོ་ས་ཨ་ཅེ་གནང་ས་གོ་ཞེས་པའི་དཔེ་ནང་བཞིན་ད་ཁོ་རང་ཚོ་ལ་ཨ་ནི་ཐད་ཀར་དུ་གསན་བཞིན་ཡོད་ཅེས་ཞུ་ཡིན། ད་འདི་སྐད་ཆ་འདི་ངས་ཁོ་རང་ཚོས་ཐག་གཅོད་བྱས་བཞག་རྒྱུ་འདི་དྲང་པོ་མ་རེད། ཧམ་པ་ཚ་པོ་རེད། དེ་འདྲའི་ཞིག་ཞུ་གི་མེད། ད་ངས་འདི་ག་རེ་བྱས་ཟེར་ན་དྲང་བདེན་མ་རེད་ལབ་ཡ་འདི་ཕྱོགས་གཉིས་ཀ་ཐོག་ནས་ཁོ་རང་ཚོའི་བསམ་པ་ལ་དྲང་པོ་ཡིན་བསམ་གྱི་ཡོད་ཀྱི་རེད། དེའི་ཕྱོགས་ནས་འདི་ཐོག་དྲང་པོ་ཡིན་བསམ་སྲིད་རེད་བ། ཡིན་པ་ཡིན་ནའི་ཐག་གཅོད་བྱས་བཞག་རྒྱུ་དེ་ལ་གྱོང་གུད་ཆེན་པོ་ལྔ་འདུག་ད་འདི་ཁོ་རང་ཚོ་ལ་ད་སྙན་སེང་ཞུ་བ་དང་སྦྲགས་ཨ་ནི་གྱོང་གུད་ཆེན་པོ་འདི་ལྔ་ལྗིད་ཁོག་བཀྱག་བྱས་ནས་ཨ་ནི་ཐག་གཅོད་བྱས་བཞག་རྒྱུ་དེ་ཕར་ཕྱིར་འཐེན་བྱེད་པའི་གི་ངས་རེ་བ་བྱེད་ཀྱི་ཡོད་ཞེས་ཞུ་བ་ཡིན། འོ་འདུག་བཤད། ད་དང་པོ་དེ་ད་སྤྱི་ཡོངས་ཀྱི་ཚང་མས་མཁྱེན་གྱི་རེད། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གཅིག་སྒྲིལ་བྱེད་དགོས་རེད་ཞེས་གསུང་གི་ཡོད་རེད་བ། དེ་རིང་གི་ཐག་གཅོད་དེ་ང་ཚོ་བོད་མི་གཅིག་སྒྲིལ་ལ་གནོད་ཀྱི་འདུག་གཅིག་སྒྲིལ་ལ་གནོད་པ་གཅིག་བྱས། གཉིས་པ་དེ་སྐབས་སུ་བབས་པའི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དབུ་ཁྲིད་ཀྱིས་དུས་རྟག་ཏུ་ནུས་པ་མཉམ་སྤུངས་བྱེད་དགོས་རེད་ཞེས་གསུང་གི་ཡོད་རེད། ང་ཚོ་ནིའུ་ཡོག་ནིའུ་ཇར་སི་བོད་རིགས་དེ་ཚོ་ཚོགས་ཁང་གཅིག་ནང་འཛོམས་པ་ཡིན་ན་ནུས་པ་མཉམ་སྤུངས་ཡོང་གི་རེད་མ་གཏོགས་ཚོགས་ཁང་ལོགས་ཀ་གཉིས་གཉིས་ལ་འཛོམས་པའི་གི་གནས་སྟངས་ཅིག་ཆགས་པ་ཡིན་ན་ནུས་པ་མཉམ་སྤུངས་ཡོང་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་ང་ཚོ་ཆབ་སྲིད་དབུ་ཁྲིད་ཀྱིས་བསམ་བློ་བཏང་སྟངས་ཡིན་པའི་བསམ་བློ་བཏང་སྟངས་ཀྱི་གཞི་བཞག་པ་ཡིན་ནའི་ཁྱེད་རང་ཚོའི་ཐག་གཅོད་དེ་ཏིས་མ་འགྲིག་པ་ཆགས་བསྡད་ཤག་ཞེས་ཞུ་ཡ་ཡིན། འོ་དེ་བྱས། ད་དེའི་རྗེས་ལ་མང་ཚོགས་མང་པོ་གིས་གསུངས་ཚར་སོང་། ཐག་གཅོད་འདི་བྱས་པའི་རྐྱེན་གྱིས་ཨ་ནི་ང་རང་ཚོའི་མི་མང་གི་དཔལ་འབྱོར་དང་ཚོགས་ཁང་གི་དཔལ་འབྱོར་བསྡུ་རུབ་ལ་ཡང་གྱོང་གུད་ཆེན་པོ་ཞེ་དྲག་འདུག་འདི་གྱོང་ཆེན་པོ་གསུམ་དེ་བྱས། ད་གྱོང་དཔལ་འབྱོར་གྱི་ཐོག་ནས་གྱོང་ག་རེ་ཡོང་གི་རེད་ཞེས་པ་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་ཚོ་འདས་ཟིན་པའི་ད་བདུན་ཕྲག་གཅིག་གཉིས་ནང་ནང་ཆེན་སྐྱིད་སྡུག་གི་ཐུགས་སྤྲོ་དེ་ད་ཚོགས་ཁང་གཞན་པ་ཞིག་ལ་བཏང་དགོས་ཁེལ་རེད། དེའི་རྗེས་ལ་སྤྱི་བོ་སྐྱིད་སྡུག་གི་ད་ལྟ་སྤྲོ་སྐྱིད་དེ་ཚོགས་ཁང་གཞན་པ་ཞིག་ལ་བཏང་ཡ་རེད་ཤག་དེའི་རྗེས་ལ་ལི་ཐང་སྐྱིད་སྡུག་གི་དེ་སྤྲོ་སྐྱིད་དེ་ཚོགས་ཁང་གཞན་པ་ཞིག་བཏང་ཡ་རེད་ཤག་དེའི་རྗེས་ལ་ད་དེ་དེ་བཞིན་གྱི་ད་ཚོགས་པ་ཁག་ཉུང་མཐའ་ལ་10ཞིག་གིས་ཚོགས་ཁང་ལ་མ་ཚོགས་པ་ཡིན་ན་ད་ལོ་གཅིག་ལ་100000གྱོང་། ལོ་གཉིས་ནང་ལ་200000གི་གྱོང་། 200,000གྱོང་རག་ཡ་གི་ཐག་གཅོད་ཞིག་རེད་ཤག་དེ་ཡིན་པ་སོང་ཙང་དེ་ཕྱིར་འཐེན་བྱས་ན་ཡག་པོ་འདུག་ཞེས་ཞུ་ཡ་ཡིན། ད་དེ་རིང་ཐག་གཅོད་བྱས་བཞག་རྒྱུ་དེ་ཐག་གཅོད་ག་རེ་བྱས་པ་ཡིན་ནའི་དེ་རྒྱུན་སྐྱོང་ནས་གནས་ཐུབ་དགོས་ཞེ་དྲག་གལ་ཆེན་པོ་རེད་བ། ཡིན་པ་སོང་ཙང་དེ་རིང་ཐག་གཅོད་བྱས་བཞག་པ་དེ་ཁེ་ཕན་དེ་ལོ་གཉིས་རིང་ག་ལ་པ་ཞིག་ཡོད་མ་རེད། ཁྱེད་རང་ཚོའི་རྒྱུན་ལས་ཡིན་པའི་སྐབས་སུ་ཕྱོགས་གཞན་པ་དེ་ལ་ངོས་ལེན་བྱས། ད་མ་འོངས་པ་ལ། ད་ལྟ་ཨ་ཅེ་ནོར་བུ་ལྷ་མོ་ཁོ་ཚོས་བུད་མེད་ལྷན་ཚོགས་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱུན་ལས་ཤིག་སླེབས་པ་ཡིན་ན་ཕར་ཕྱོགས་དེ་ལ་ངོས་ལེན་མེད། དེ་ལ་ངོས་ལེན་བྱེད་ཀྱི་ཡིན་ལབ་པ་ཡིན་ན་ཁྱེད་རང་ཚོས་དེ་རིང་ཐག་གཅོད་བྱས་བཞག་རྒྱུ་དེ་ལག་པས་བཟོས་བཞག་རྒྱུ་དེ་རྐང་རྗེས་ཀྱིས་ད་བསུབ་བཞག་ཡ་ཅིག་མ་གཏོགས་རྒྱུན་སྐྱོང་ནས་གནས་ཐུབ་ཀྱི་མ་རེད། ཡིན་པ་སོང་ཙང་དེ་ཨ་ནི་ག་རེ་ཞུ་དགོས་རེད། ད་ལོ་གཉིས་ཀྱི་ཐག་གཅོད་རེད་མ་གཏོགས་པའི་དེ་རྒྱུན་སྐྱོང་ནས་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་བོད་མིའི་རྙོག་དྲ་དེ་ཞི་འཇམ་ཡོང་ཡ་གི་རྒྱུན་སྐྱོང་བྱེད་ཐུབ་ཡ་གི་ཐག་གཅོད་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་སོང་ཙང་ཁྱེད་རང་ཚོ་དེ་ཕྱིར་འཐེན་བྱས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཞེས་ཞུ་ཡ་ཡིན། ད་དེ་དང་ཆབས་མཚུན་བྱས་ནས་མ་འོངས་པ་ལ་ང་ཚོའི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་རྩ་བའི་ཆ་ནས་ཨ་ནི་ག་རེ་ཞུ་དགོས་རེད། སྤྱི་ཁང་བདག་པོ་རྒྱག་མཁན་དང་སྤྱི་ཁང་ལ་ཞབས་འདེགས་ཞུ་ཡ་གི་ད་མི་དེ་ཚོ་ཡང་བསྡུ་རུབ་བྱེད་ཀྱི་ཡོད་རེད་བ། ཡིན་པ་སོང་ཙང་མ་འོངས་པ་ལ་སྤྱི་མཐུན་ཚོགས་པའི་གི་ཚོགས་མི་དེ་ཚོ་ཆབ་སྲིད་ཀྱི་ངོ་བོ་ལ་འགྱུར་འགྲོ་བ་ཡིན་ན་ང་ཚོ་སྤྱི་ཁང་ལ་ཡང་ཞབས་འདེགས་ཞུ་མཁན་གྱི་མི་ཡག་པོ་དང་མི་འཇོན་ཐང་ཅན་དེ་ཚོ་མ་སླེབས་བྱས་ནས་ཆབ་སྲིད་ངོ་བོ་ཐོག་ནས་ད་སུ་ལ་རྒྱབ་སྐྱོར་བྱེད་དགོས་སུ་ལ་དེ་བྱེད་དགོས་ལབ་བྱས་དེའི་ངོ་བོ་ཐོག་ནས་འགྱུར་འགྲོ་བ་ཡིན་ན། ང་ཚོ་སྤྱི་ཁང་ལ་ཨ་ནི་ཕྱག་ལས་གནང་མཁན་མི་ཡག་པོ་འདི་ཚོ་གིས་ཕེབས་ཐུབ་ས་མ་རེད། ཡིན་པ་སོང་ཙང་འདི་སྤྱི་ཁང་ལ་ཡང་གྱོང་གུད་ཆེན་པོ་ཆགས་འགྲོ་གི་འདུག་ཞེས་འདི་ངས་གྱོང་འདི་འདུག་ཞེས་ཞུ་ཡ་ཡིན། ད་གྱོང་དེ་གས་ཡོད་པ་ཡིན་ན་ཁྱེད་རང་ཚོས་ཀྱིས་ཐག་གཅོད་བྱས་ཚར་བ་རེད། ངས་སྔོན་དུ་ལབ་པ་ཡིན། དྲང་པོ་མ་རེད། ཁྱེད་རང་ཚོ་གིས་ཧམ་པ་བྱས་པ་རེད། ཁྱེད་རང་ཚོ་གི་བསམ་པ་ལ་དྲང་པོ་ཡོད་བསམ་སྲིད་ཀྱི་རེད། ཡིན་པ་ཡིན་ནའི་ད་དེ་རིང་གྱོང་དང་ཁེ་ག་རེ་འདུག་ལྗིད་ཁོག་བཀྱག་བྱས་ནས་ཨ་ནི་བསམ་བློ་ཅིག་བཏང་པ་ཡིན་ན་ཏན་ཏན་ཁྱེད་རང་ཚོས་ཕྱིར་འཐེན་བྱས་པ་ཡིན་ན་དགེ་མཚན་ཆེ་བ་ཡོད་རེད། ད་ཕྱིར་འཐེན་བྱས་པ་ཡིན་ན་ཡང་ཁོ་རང་ཚོས་ཐག་གཅོད་ཅིག་གནང་ཚར་བ་རེད་བ། ད་ཕྱིར་འཐེན་བྱས་ན་ཡག་ག་འདུག་དང་ཕྱིར་འཐེན་མ་བྱས་ན་ཡག་ག་འདུག་ལ་དེའི་ཐོག་ལ་ཡང་བསམ་བློ་བཏང་པ་ཡིན་ན། ཕྱིར་འཐེན་བྱས་པ་ཡིན་ན་ཁྱེད་རང་ཚོའི་གི་བསམ་ཚུལ་ནང་ལ་ཡང་མི་མང་གིས་ད་ང་ཚོ་ལ་ཁོ་ཚོ་ཐག་གཅོད་གཅིག་བྱས་ཡང་སང་ཉིན་འགྱུར་བ་བཏང་གི་འདུག་དེ་འདྲའི་གི་ལབ་གླེང་ཡོང་སྲིད་ཀྱི་བསམ་གི་སེམས་ཁྲལ་བྱས་པ་ཡིན་ན་དེ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཁྱེད་རང་ཚོས་ཐག་གཅོད་དེ་ཕྱིར་འཐེན་བྱས་པ་ཡིན་ན། དེ་མི་མང་གི་བསམ་ཚུལ་ལ་ཡང་གུས་ཞབས་བྱས་པ་དང་མི་མང་གི་བསམ་ཚུལ་ལ་ཡང་གདེང་འཇོག་བྱས་པའི་གི་ཐོག་ནས་གཟི་བརྗིད་ཅིག་ཆགས་ཀྱི་རེད་ཞུ་གི་ཡོད། ད་ག་ནང་བཞིན་ད་ཅི་གོང་དུ་ང་ཚོ་གསུང་བཤད་གནང་མཁན་ཅིག་གིས་གསུངས་ཚར་སོང་། ང་ཚོ་བོད་མིའི་ནང་ལ་ཡང་རྙོག་གླེང་ཡོང་བའི་སྐབས་སུ་དབུ་མའི་ལམ་ཐོག་ནས་ཐབས་ཟད་པ་ཡིན་ན། ཨ་ནི་དེ་ཡར་ཐོན་ཅན་གྱི་རྙོག་གླེང་སེལ་ཡག་གི་ཐབས་ཤེས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ད་ལྟ་སྐབས་18པའི་རྒྱུན་ལས་ཀྱི་གཟི་བརྗིད་ཆགས་འགྲོ་གི་རེད་མ་གཏོགས་དེ་ཞབས་འདྲེན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཞེས་ཞུ་ཡིན། དེ་ཞུ་འདོད་བྱུང་སོང་། ད་མཐའ་མའི་ཐག་གཅོད་དེ་ལ་སྡོམ་བརྒྱབ་པ་ཡིན་ན། ང་ཚོ་དེ་རིང་གི་ཐག་གཅོད་དེ་ཕྱིར་འཐེན་བྱས་པ་ཡིན་ན། ག་རེ་ཡོང་གི་རེད་ཅེས་ཞུས་པ་ཡིན་ན། ནིའུ་ཡོག་ནིའུ་ཇར་སི་བོད་རིགས་ཚང་མ་ཚོགས་ཁང་ནང་འཛོམས་ཡས་ཆགས་ཀྱི་རེད། གལ་སྲིད་ཕྱིར་འཐེན་མ་བྱས་པ་ཡིན་ན། བོད་རིགས་ཕྱེད་ཀ་མ་ཞིག་འཛོམས་ཡས་ཆགས་ཀྱི་མ་རེད། ཡིན་པ་སོང་ཙང་གདམ་ག་འདི་ལས་སླ་པོ་ཞེ་དྲག་རེད་བསམ་གྱི་འདུག་བོད་པ་100%འཛོམས་དགོས་ཀྱི་འདུག་པས། ཨ་ནི་བོད་པ་50%འཛོམས་དགོས་ཀྱི་འདུག་པས། འདི་བསམ་བློ་བཏང་ཡས་ཀྱི་ཐག་གཅོད་འདི་ལྗིད་ཁོག་30%བསམ་བཏང་པ་ཡིན་ན། ཨ་ནི་ང་ཚོའི་གི་ཐག་གཅོད་འདི་ཕྱིར་འཐེན་བྱེད་དགོས་འདུག་དང་མི་འདུག་དེ་ཏན་ཏན་ཐག་གཅོད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་གལ་སྲིད་ཁྱེད་རང་ཚོས་ཀྱི་དེ་རིང་ཐག་གཅོད་དེ་ཕྱིར་འཐེན་བྱས་པ་ཡིན་ན། ད་ཕར་ཕྱོགས་བུད་མེད་ལྷན་ཚོགས་དེ་གིས་ཁྱེད་རང་ཚོ་ལ་དཔེ་ཞེ་པོ་ཅིག་མ་དགའ་བ་དང་ལབ་ངན་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ཁྱེད་རང་ཚོས་ཐག་གཅོད་བྱས་པ་འདི་ཨ་ཅག་ནོར་བུ་ལྷ་མོ་ཁོ་ཚོ་ལ་ངོས་ལེན་བྱེད་ཀྱི་ཡིན། ཕར་ཕྱོགས་དེ་ལ་ངོས་ལེན་བྱེད་ཀྱི་མེད་ལབ་པའི་150པའི་བསྒྱུར་བ་ཡིན་ན་ཡང་ཕར་ཕྱོགས་དེ་གིས་ལབ་ངན་ཡོང་སྲིད་ཀྱི་རེད་བ། ད་གཉིས་ཀ་ལ་ཡ་ཨ་ནི་དེའི་གི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་འདི་ཁྱེད་རང་ཚོ་བུད་མེད་ལྷན་ཚོགས་ནང་ཁུལ་ལ་རྙོག་གླེང་བྱས། སྤྱི་ཁང་གི་དེའི་ཐོག་ལ་འབྲེལ་བ་མ་བྱས་པ་བྱས་ནས་འདུག་སྤྱི་སྙོམས་བྱས་ནས་བསྡད་པ་ཡིན་ན། འདི་ངས་ཀྱི་བོད་རིགས་ཚང་མ་གཅིག་སྒྲིལ་ཡོང་ཡ་དང་མཐུན་སྒྲིལ་ཡོང་ཡ། མཐུན་སྒྲིལ་ཡོང་པ་ཡིན་ན་ང་ཚོ་ད་རྩ་དོན་ལ་དེ་གའི་ཐོག་ལ་ལས་ཀ་བྱེད་ཡ་རང་བཞིན་གྱི་ནུས་པ་ཡོང་གི་རེད་བ། དུས་ཚོད་ཡོང་གི་རེད་བ། འོ་དེ་འདྲ་བྱས་བྱས་ནས་ད་རྒྱུ་མཚན་ངས་གང་གྱོང་ཆེན་པོ་ལྔ་དང་ཕྱིར་འཐེན་བྱས་པ་ཡིན་ན་ཁེ་ཕན་ཆེན་པོ་གཉིས་ཐོག་ནས་འདུག་མཇུག་སྡོམ་ཞུས་པ་ཡིན། ཨ་ནི་རྒྱུན་ལས་ཚོ་གིས་འདི་གསན་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།